མཚུངས་པ་ཡིན། དེ་བཞག་ཞུ་ད། ཡ་ད་ད་རེས་དཔྱིད་ཆོས་ད་གསུང་ཆོས་ཉི་མ་དང་པོ་དེ་ད་གྲུབ་པ་རེད། ད་ད་གིན་ཞུས་པ་ནང་བཞིན་རེད། ང་རང་ཚོ་སངས་རྒྱས་པའི་ཆོས་ཟེར་མཁན་དེ་ཕར་སློབ་སྦྱོང་བྱས་ནས་ཕར་ཕྱིན་པ་ཡིན་ན། ག་ཚོད་ཀྱི་སློབ་སྦྱོང་ཟབ་ཏུ་ཕྱིན་པའི་ཚོད་ཀྱིས་བོད་ཀྱི་དོན་དག་དེ་བོད་གཏིང་ཟབ་ཏུ་ཟབ་ཏུ་ཟབ་ཏུ་འགྲོ་བསྡད་ཡ་ཅིག་གི་ད་དད་པ་གཅིག་པོ་མ་རེད། ཁོ་རྒྱུ་མཚན་གྱི་དཔྱད་པ་བྱས་འདུག་སེ་འགྲོ་བསྡད་ཡ་ཅིག་གི་དེ་ཞེ་པོ་ཞིག་རེད་ཤག་ད་དེ་འདྲའི་གི་དཔྱད་པ་བྱེད་ཡག་གི་རིགས་པའི་འགྲོ་སྟངས་དེ་ཚད་མ་རྣམ་འགྲེལ་ནས་གསུངས་བཞག་པ་དེ་ཕན་ཐོགས་ཞེ་དྲག་ཡོད་རེད། ད་ཡང་ལྟ་གྲུབ་དེ་ཚད་མ་རྣམ་འགྲེལ་ཡང་མདོ་སེམས་ཀྱི་ལུགས་བྱས། ཨེ་ནི་གང་ལྟར་ཨེ་ནི་དབུ་མ་པའི་ལུགས་སྤྱི་དང་ལྷག་པར་དུ་ཐལ་འགྱུར་བའི་ལུགས་དེ་འདི་ནང་ལ་གསལ་པོ་གང་ཡང་ཡོད་མ་རེད། ད་ཐལ་འགྱུར་བའི་ལུགས་ཤེས་པ་ལ་ཡང་རྩ་བ་ཤེས་རབ་དང་དེའི་འགྲེལ་པ་དབུ་མ་འཇུག་པ། ཨེ་ནི་འཇུག་པ་རང་འགྲེལ། ད་འདི་གི་དེ་དཔེ་མིང་རྐྱང་བཏགས་ཡོད་ཙམ་ཞིག་མ་གཏོགས་དོན་སྟེང་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ཅིག་གི་སྙིང་ཐག་པ་ནས་ཐག་ཆོད་པ་ཅིག་གོ་བསམ་བློ་བཏང་ན་ཡོང་ཐུབ་ཡ་རེད་ཤག་དེ་ཡང་ད་དེང་སང་ད་ཕྱི་རྒྱལ་གྱི་ཀོན་ཊམ་ཟེར་དེའི་ཐོག་ནས་གང་འཚམ་ཕན་གྱི་འདུག་ག་ཕན་ནས་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་དེ་ཡོད་མ་རེད། ཚང་མ་བློ་ལ་བརྟེན་ཡོད་རེད་ཟེར་ནས་བཤད་བསྡད་ཡ་དེ། ད་དེ་མིང་རྐྱང་ཙམ་གྱི་སྟེང་ནས་བྱ་བ་བྱེད་ནུས་པ་དེ་འདྲའི་གི་ས་ཐ་སྙད་ཕྲ་མོ་འཇོག་ཡ་དེ་དབུ་མ་ཐལ་འགྱུར་བའི་ད་ཐུན་མོང་མ་ཡིན་པ་ཞིག་རེད་ཤག་གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མིན་པ། རིགས་དེ་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། ཞེ་པོ་ཅིག་རེད་ཤག་དེ། དབུ་མ་འཇུག་པའི་ད་བསམ་བློ་གཏོང་སྟངས་དེ་ཞེ་པོ་ཅིག་ཟབ་པོ་ཅིག་ཨེ་ནི་ག་རུ་བསམ་བློ་བཏང་ནས་ཅིག་གོམས་ཆ་རུ་ག་རུ་སླེབས་ཡོང་དུས། དེ་ལྟར་བློ་གྲོས་ཟེར་གྱིས་སྣང་བ་གསལ་བྱས་ནས། རང་གི་རང་དང་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ད་སྤང་བྱ་བྲལ་བའི་ཨེ་ནི་སྤང་བྱ་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡ་ཅིག་དེ་ང་ཡང་དེའི་རེ་བ་རྒྱག་གི་ཡོད་ད། འགོག་བདེན་ཅིག་ཐོབ། འགོག་བདེན་རྗེས་མཐུན་པ་ཅིག་ཐོབ་མི་ཡོང་ངམ་བསམ་པའི་རེ་བ་རྒྱག་གི་ཡོད། ཁོ་དངོས་ཡོད་གནས་ཚུལ་རེད་འདུག་ག་ད་འདུག་སེ་བསམ་བློ་བཏང་ནས་ཨེ་ནི་ད་ཞི་གནས་ཀྱི་རྟོགས་པ་ཏོག་ཙམ་ཁོ་འཇོག་སྒོམ་བྱས་ནས་བསྡད་དགོས། ད་ཁོ་ཏོག་ཙམ་རྙོག་དྲ་རེད། གཞན་དཔྱད་སྒོམ་བྱས་ད་ངའི་ནུས་པ་ག་རུ་ཡོད་རེད། དཔྱད་སྒོམ་བྱས་ཡ། ད་ག་ལེ་ག་ལེ་འཇོག་སྒོམ་ཏོག་ཙམ་བྱེད་ཐུབ་ན་ཨེ་ནི་སྦྱོར་ལམ་ཐོབ་ཐུབ་ཡ། ད་ཨེ་ནི་བྱང་ཆུབ་ཀྱི་སེམས་ཡོད་ཡོད་པ་རེད། དེ་དུས་ཨེ་ནི་ཐེག་ཆེན་སྦྱོར་ལམ་ཨེ་ནི་ཐེག་ཆེན་མཐོང་ལམ་ཡར་ཐོབ་ཐུབ་ཡ་གི་ག་དེ་དམིགས་པ་རོ་དེ་འདྲའི་རྒྱག་གི་ཡོད་རེད། ངས་ད་ཐེག་ཆེན་མཐོང་ལམ་ཐོབ་ནས་ཨེ་ནི་འགོག་བདེན་ཐོབ་ཐུབ་ཡ་ཅིག་གི་ངས་ད་བསམ་བློ་བཏང་བསྡད་ཀྱི་ཡོད། ཨེ་ནི་ང་རང་ཚོ་རྟག་པར་ཤེས་རབ་སྙིང་པོ་བཏོན་ནས་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་བཤད་བསྡད་ཡག་གི་དངོས་གནས་རང་ཨེ་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ཡ་དེ་ཐོབ་ཐུབ་ཡག་ཅིག་གི་ངས་དེ་སེམས་ནང་ལོགས་ལ་ཡ་ཅིག་གདེང་ཚོད་རུ་ག་རུ་སླེབས་ཀྱི་འདུག་ག་དེ་བྱེད་དུས་གང་ལྟར་གོམས་ན་སླ་བ་མ་ཡིན་པའི་དངོས་དེ་གང་ཡང་ཡོད་མ་རེད་ཟེར་དེ་རེད་ཤག་ཅིག་ཡང་ཡང་བསམ་བློ་བཏང་། ཡང་ཡང་བསམ་བློ་བཏང་། གཙོ་བོ་རིགས་པའི་སྒྲུབ་བྱེད་བསམ་བློ་བཏང་ནས་འདུག་བྱེད་དུས་ཨེ་ནི་ཁོ་མགོ་སྟོད་ཨེ་ནི་པའི་ཚིག་དེ་སྐྱོར་མ་ཐུབ་ཡ་ཅིག་གི་ཁག་པོ་བྱས་ནས་ག་ལེ་ག་ལེ་ག་ལེ་བློ་གོམས་ཡོང་དུས་ཙ་ནས་དེ་རྦད་དེ་ཅིག་རང་བཞིན་པོ་རུ་ཅིག་གི་ཨེ་ནི་བློ་ལ་ཡར་བཞག་ཐུབ་ཡ་ཅིག་གི་ཨོ་དེ་འདྲ་ཡོང་གི་འདུག་ག་བྱས་ཙང་ད་གང་ལ་གོམས་པ་དེ་ལ་མཁས་ཟེར་དེ་རེད། ང་རང་ཚོ་ད་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད། ཨེ་ནི་དཔེ་ཆ་བལྟས་པའི་དོན་དག་དེ་ཉིན་རེ་བཞིན་དུ་འདུག་བསམ་བློ་བཏང་ནས་དཔེ་ཆ་ནས་བཤད་བཞིན་པའི་དོན་དག་དོན་དེ་དཔེ་སེམས་རྒྱུད་ལ་ཕར་འདྲིས་པར་བྱས་ནས་ག་ལེ་ག་ལེ་ཨེ་ནི་དཔེ་ཆ་མར་ཀློག་ཡོང་དུས་ཙང་ནས་དེའི་དོན་དག་དེ་དཔེ་བློ་ལ་ཡར་དཔེ་ཆ་ཚང་རེ་བྱ་འདུག་དཔེ་ལིང་ལིང་རེ་ཤར་བསྡད་ཡ་ཅིག་གི་ ཁོ་གོམས་ན་ཡོང་ཐུབ་ཡ་རེད་ཤག་ངས་དེ་ཉིན་ལྟར་བསམ་བློ་གཏང་དགོས་རེད། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན། དེ་ལ་རྒོལ་བའི་དངོས་པོ་འཇིག་པའི་ཕྱིར། སྟོང་ཉིད་དངོས་པོ་འཇིག་པར་འགྱུར་གྱུར་ན། དེ་ནི་རིགས་མིན་དེ་ཕྱིར་དངོས་ཡོད་མིན། གང་ཕྱིར་དངོས་པོ་འདི་དག་རྣམ་དཔྱད་ན། དེ་ཉིད་བདག་ཅན་དངོས་ལས་ཚུ་རོལ་དུ། གནས་རྙེད་མ་ཡིན་དེ་ཕྱིར་འཇིག་རྟེན་གྱི། ཐ་སྙད་བདེན་ལ་རྣམ་པར་དཔྱད་མི་བྱ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས། རིགས་དེ་ཐ་སྙད་དུ་ཡང་རིགས་མིན་པ། ཁྱོད་ཡིད་ཀྱི་དབང་གིས་ཡིན་པར་འགྱུར། འོ་ན་ག་རེ་ཟེར་ན། དངོས་པོ་སྟོང་པ་གཟུགས་བརྙན་ལ་སོགས་པ། ཚོགས་ལ་ལྟོས་རྣམས་མ་གྲགས་པ་ཡང་། ཇི་ལྟར་དེ་ནི་གཟུགས་བརྙན་སོགས་སྟོང་ལས། ཤེས་པ་དེ་ཡི་རྣམ་པ་སྐྱེ་འགྱུར་ཏེ། དེ་བཞིན་དངོས་པོ་ཐམས་ཅད་སྟོང་ན་ཡང་། སྟོང་ཉིད་དག་ལས་རབ་ཏུ་སྐྱེ་བར་འགྱུར། འོ་ད་འདི་ང་ཉིན་ལྟར་བསམ་བློ་གཏང་དགོས་རེད། གཅིག་གི་བློ་གོམས་ཡོང་དུས་ཙང་ནས་བསྒོམ་བྱའི་དོན་སྟོང་པ་ཉིད་ཀྱི་དོན་འདི་སེམས་ལ་ཡ་བུ་གའི་ངེས་པ་རུ་དཔེ་བརྟན་རུ་བརྟན་རུ་བརྟན་རུ་འགྲོ་བསྡད་ཀྱི་འདུག་ག་ཇི་ཙམ་གྱིས་སྟོང་ཉིད་ཀྱི་ལྟ་བའི་གོ་བ་ཡང་ཟབ་ཏུ་ཕྱིན་པ་དེའི་ཚོད་ཀྱིས་བདེན་འཛིན་གྱི་ཨ་འཐས་ཀྱི་འཛིན་པ་ཁོ་ཤུགས་ཆུང་ཆུང་ཆུང་ཕྱིན་ནས་ཨ་ནི་གང་ལྟར་སྒྱུ་མ་ལྟ་བུ་ཆགས་ཐུབ་ཡ་ཅིག་ཡོང་བསྡད་ཀྱི་འདུག་ག་ཨ་ནི་ང་རང་ཚོ་ཚང་མ་ལོ་ད་གང་ལྟར་མིའི་ལུས་རྟེན་གཅིག་པ་རེད། མིའི་ཀླད་པ་དེ་གཅིག་པ་ཡོད་རེད། ད་བསམ་བློ་གཏོང་སྟངས་འདི་དངོས་པོ་ཡར་རྒྱས་དང་དེ་འདྲ་ཕྱི་ལོགས་ཀྱི་གནས་ཚུལ་རྐྱང་རྐྱང་བསམ་བློ་བཏང་བསྡད་མ་ཡིན་པ། དེ་འདྲའི་ཡར་དཔེ་ཆ་ནང་ལ་ཡོད་དུ་རེད་འདུག་ཀླུ་སྒྲུབ་ཡབ་སྲས་ཀྱི་ད་དགོངས་པ་ཨོ་དེ་འདུག་བསམ་བློ་མང་ཙམ་བཏང་གི་ཡིན་ན། རིམ་པས་ཀྱིས་ཨ་ནི་ཨ་འཐས་ཀྱི་འཛིན་པ་དེ་ཤུགས་ཆུང་རུ་ཕྱིན། ཉོན་མོངས་ཤུགས་ཆུང་རུ་ཕྱིན། ཡང་གཞན་གཅེས་འཛིན་གྱི་ཡང་བསམ་བློ་དེ་ཡ་ཁོ་ཡོང་ཐུབ་ཡ་རེད་ཤག་ཁོ་ཉོན་མོངས་སྤོང་ཐུབ་ཡ་ཅིག་གི་བློ་ལ་ཤར་ཡོང་དུས་ཙང་ནས་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་གྲངས་མེད་པ་ཅིག་གི་བདེན་འཛིན་གྱི་གཞན་དབང་དུ་ཡོད་པ་དེའི་དེ་ལ་ལྷག་པར་དུ་ཡང་བརྩེ་བའི་བློ་སྐྱེས་ནས། ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཡང་ནུས་པ་ཆེ་རུ་འགྲོ་ཡ་ཡོང་ཡ་འདུག་ག་འོ་ད་ཚང་མ་ལོག་གི་གང་ལྟར་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཉམས་ལེན་བྱེད་ཡ་འདི་ད་གལ་ཆེ་ཤོས་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། ཨ་ནི་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཡང་སང་ཉིན་མཇལ་ཆོག་རེད། ད་སང་ཉིན་ཡོད་མ་རེད་པས། ཡོད་རེད་པ།